བདེ་ལེགས། བརྙན་ཐུང་གཟིགས་མོ་བ་རྣམ་པ་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ཁྱེད་རྣམ་པ་ཚང་མ་སྐུ་གཟུགས་གསལ་ཐང་ཡོད་པའི་རེ་བ་སྨོན་འདུན་ཞུ་གི་ཡོད། ང་བསྟན་འཛིན་ཡིད་འོང་ཡིན། དེ་རིང་ང་ཚོ་ཚང་མ་བྱང་སྒོ་རྒྱུ་འགྲོ་གི་ཡོད། དེ་རིང་འདི་ལ་ང་ཚོ་ལྡི་ལི་ལ་ཁ་སང་ཕ་གི་ནས་དྷ་རམ་ས་ནས་ཞོགས་དགོང་དག་ཆུ་ཚོད་5་པ་ཙམ་ནས་ཐོན་པ་རེད། དེ་རིང་འདི་ལ་ཆུ་ཚོད་ཞོགས་པ་5་པ་ཙམ་ནས་འབྱོར་སོང་། དེ་རིང་འདི་ལ་ང་ཚོ་རྒན་བདག་དང་རྒན་བདག་རྣམ་པ་གཉིས་དང་རྒན་ལགས་རྣམ་པ་གཉིས་ཀྱིས་དཔེ་ཡག་པོ་ཞོགས་ཇ་གྲ་སྒྲིག་དཔེ་ཡག་པོ་གནང་ཤག་དེ་རིང་འདི་ལ་ང་ཚོ་ཞོགས་ཇ་ཆུ་ཚོད་ད་ལྟ་ཆུ་ཚོད་7་པ་ཟིན་གྱི་འདུག་ཞོགས་ཇ་དཔེ་རྒྱས་པོ་རེད་ཤག་དཔེ་ཞིམ་མདོག་ཁ་པོ་ཞིག་འདུག་རྣམ་པ་ཚང་མ་ཡང་ནང་ལ་གཟིགས་རོགས་གནང་། ཐུགས་རྗེ་གནང་། སྦྱིན་བདག་རྣམ་པ་ཚང་མ། ཨ་ནི་རྒན་ལགས་རྣམ་པ་དང་རྒན་བདག་རྣམ་པ་ཚང་མ་ཡང་ལ་ཐུགས་རྗེ་གནང་ཞུ་ཡ་ཡིན། ཨ་ནི་ཞལ་ལག་ལ་གཟིགས་རོགས་གནང་། ད་ཞལ་ལག་སྣ་ཁ་མང་པོ་ཞིག་འདུག་ད་ཚལ་ཅིག་འདུག་སྣུམ་བཀྲ་བག་ལེབ་འདུག་ཡང་དེ་ག་རེ་ད་ཡི་རེད། ཡང་སི་པན་འདུག་དཱལ་འདུག་སྒོ་ང་འདུག་ཚང་མ་འདུག་ད་དངོས་གནས་གསུམ་ཞོགས་ཇ་དཔེ་ཞིམ་མདོག་ཁ་པོ་འདུག་རྣམ་པ་ཚང་མ་གཟིགས་དང་། ཨ་ནི་རྣམ་པ་ཚང་མ་ཡོངས་ལ་ཐུགས་རྗེ་གནང་ཞུ་ཡ་ཡིན། དེ་རིང་ང་ཚོ་ཁ་སང་ལྟ་བུ་ཆ་བཞག་ན། ཁ་སང་དངོས་གནས་ཁ་ལག་དཔེ་ཞིམ་པོ་བྱུང་སོང་། འདི་ལ་ང་ཚོ་ཚང་མ་ད་ཞོགས་ཇ་ཟ་ནས་ནི། མེ་འཁོར་ག་དུས་སླེབས་ཀྱི་ན་ཧ་གོ་མ་སོང་། ད་ལྟ་ང་ཚོ་ཚང་མ་མེ་འཁོར་བབས་ཚུགས་དེ་ན་བསྡད་བསྡད་ཡོད། ཇ་ཡང་དཔེ་ཞིམ་པོ་འདུག་ད་ལྟ་གཟིགས་དང་། ཨ་ནི་ཚང་མ་ཡོངས་ལ་དེ་རིང་གི་ངའི་བརྙན་ཐུང་འདི་སྤྲོ་པོ་བྱུང་བའི་རེ་བ་ཡོད། ཐེངས་དང་པོ་གཟིགས་མཁན་ལའིཀ་སབ་སི་ཀ་རའིབ་ཀོ་མེན་ཊི་གནང་རོགས་གནང་ཞུ་ཡ་ཡིན། ཐེངས་དང་པོ་གཟིགས་མཁན་ན་སབ་སི་ཀ་རའིབ་བྱེད་རོགས་གནང་ཞུ་ཡ་ཡིན། ནམ་རྒྱུན་ནས་ངའི་བརྙན་ཐུང་གཟིགས་མཁན་རྣམ་པ་ཚང་མ་ཡོངས་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡ་ཡིན། དེ་རིང་གི་བརྙན་ཐུང་རྣམ་པ་ཚང་མ་ཡོངས་ལ་སྤྲོ་པོ་བྱུང་བའི་རེ་བ་ཡོད། ང་ཚོ་འདི་ས་མ་ར་ནས་དཔེ་དཀའ་ལས་ཆེ་སོང་ཡ། འདི་ལ་ཟ་ཁང་ཞིག་རག་སོང་། དེ་མེ་འཁོར་ནང་ལ་རེད་ཤག་ཊེན་གྱི་ཟ་ཁང་། ག་རེ་ཟ་ཁང་། ཊེན། ཊེན་གྱི་ཟ་ཁང་། ད་ལྟ་ཕ་གི་ལ་ག་ནས་སླེབས་ཤག་ཁོ་ཚོ་སྐྱིད་པོ་ཁ་ང་ཚོ་མེ་འཁོར་ཁ་ཅིག་ངས་ཀེ་ཧྥེ་ཅིག་རེད་ཤག་དངོས་གནས་ད་དཔེ་སིལ་པོ་དང་ཡག་པོ་ཞིག་འདུག་ད་ལྟ་དེ་འདྲ་ང་ཚོ་མེ་འཁོར་བབས་ཚུགས་ཀྱི་འགྲམ་དེ་བ་ལ་རང་འདུག་ད་དཔེ་ཕ་རེཤ་ཕ་རེཤ་ཕ་རེཤ། ཏ་ཛ་ཏ་ཛ། ཨོ་ད་ང་ཚོ་ཀེ་ཧྥེ་དེ་འདྲ་ཞིག་ད་གིན་ང་ཚོ་དཔེ་ཚོགས་ཚུད་སོང་། ཕ་གི་མེ་འཁོར་བབས་ཚུགས་ལ་ཕ་གི་དེ་རེད་ར། ད་གིན་སུ་ཞོགས་པ་སུ་5་པ་ནས་ད་ཚོད་11་ཟིན་གྱི་འདུག་ཨ་ནི་ད་ལ་མེ་འཁོར་ཁ་ཅིག་ཀེ་ཧྥེ་ཅིག་འདུག་ཟ་ཁང་ཞིག་འདུག་འོ་འདི་ལ་སླེབས་ཏེ་ང་ཚང་མ་ད་དཔེ་སིལ་པོ་དེ་ཚང་མ་སིལ་པོ་དེ། སིལ་པོ་དེ། སིལ་པོ་དེ། ད་མི་ཁ་ཤས་ག་རེ་ཉར་འདུག་ད། ད་དེ་ལ། ད། སྐྱིད་པོ་དེ། ད་དེ་ལ་དཔེ་སིལ་པོ་དང་དཔེ་སྐྱིད་པོ་འདུག་ཨ་ནི་རྣམ་པ་ཚང་མ་དེ་རིང་གི་བརྙན་ཐུང་འདི་སྤྲོ་པོ་བྱུང་བའི་རེ་བ་ཡོད། ཐེངས་དང་པོ་གཟིགས་མཁན་ལའིཀ་སབ་སི་ཀ་རའིབ་ཀོ་མེན་ཊི་གནང་རོགས་གནང་ཞུ་ཡ་ཡིན། ཕ་གི་མེ་འཁོར་བབས་ཚུགས་ལ་གཅིག་ཨ་ནང་སུ་བྱས་བསྡད་འདུག་ཡ། འོ་འདི་བྱས་ན་ཨ་ནི་ཡག་པོ་བྱས་ན་རེ་ཀོཌ་བྱེད་རག་གི་མི་འདུག་ཡག་པོ་བཟོ་རག་གི་མི་འདུག་སྤྱིར་བཏང་ནས་ཁ་སང་ཡང་ང་བརྙན་འདི་ཡག་པོ་བཟོ་ཐུབ་མ་སོང་། ཚ་བོ་འདུག་གནམ་གཤིས་ཚ་བོ་འདུག་ལྡི་ལི་ལ། ཨ་ནི་ད་ལྟ་ང་ཚོ་ཟླ་བ་འཆམ་འཆམ་དེ་ནས་བྱས་ཏེ་འཆམ་དེ་ཆུ་ར་བདེ་བ་ལ། ད་ང་ཚོ་ལ། ང་ཚོ་གི་མེ་འཁོར་དེ་འབྱོར་སོང་། ད་ང་ཚོ་ཚང་མ་ནང་ལ་ཚུད་ཀྱི་ནི་གྲ་སྒྲིག་བྱས་ནས་བསྡད་དེ་ཡོད། དེ་དེ་རེད། ང་ཚོ་གི་མེ་འཁོར་ན་ད་ནང་ལ་གཙང་མ་བཟོ་གི་ཡོད་ས་རེད། ད་ང་ཚོ་ནང་ལ་འབྱོར་ཚར་སོང་། དེ་རེད་ཤག་ང་ཚོ་གི་བསྡད་ས་དེ། ཨ་ནི་ང་ཚོ་ད་ལྟ་ཚང་མ་ཨ་ནི་ད་ཕར་ཚུར་བསྡད་ས་དེ་ཚན་བསྡད་ཤག་ཁོ་ཚོ་ཚང་མ་དེ་ལ་བསྡད་ཤག་ཨ་ནི་ང་ཚོ་ཚང་མ་ཨ་ནི་ངའི་དེ་དེ་སྒང་ལ་རག་སོང་། ཚུར་བ་དང་དེ་ག་རང་རེད་ཤག་དེ་རིང་ངའི་དེ་ང་རང་ཚོ་ཚན་ཚོ་ཚང་མ་མཉམ་དུ་རེད་ཤག་དཔེ་ཡག་པོ་བྱུང་སོང་། ད་ག་ནང་བཞིན་ད་ཚང་མ་འགྲམ་འགྲམ་ལ་རེད་ཤག་རྒན་པ་དང་འཛིན་གྲྭ་རྒན་པ་དང་རྒན་ལགས་ཚང་མ་མཉམ་དུ་མཉམ་དུ་འདུག་དཔེ་ཡག་པོ་འདུག་དེ་རིང་ལྟ་བུ་མེ་འཁོར་ལྟ་བུ་ཆ་བཞག་ན་དཔེ་འཚང་ཁ་རྒྱག་མི་དགོས་དེ་འདྲ་ཡག་པོ་ཆགས་སོང་། ད་ང་ཚོ་ཚང་མ་ལ་ད་ཚོད་གསུམ་པ་ཟིན་གྱི་འདུག་ཨ་ནི་ང་ཚང་མ་བསྡད་ས་རག་ཚར་སོང་། མེ་འཁོར་ནང་ལ་འཛུལ་བསྡད་ཡོད། ཨ་ནི་ང་དང་ང་རང་ཚོ་ཨ་ནི་ང་ད་ལྟ་ང་གཉིས་ཡོད་ས་འཛིན་གྲྭ་ཚོ་གཅིག་པ་ཚོ་མཉམ་དུ་རེད་ཤག་ད་ལྟ། ཨ་ནི་སང་ཉིན་སང་ཉིན་ཡ། སང་ཉིན་ཕ་གི་ལ་ག་དུས་འབྱོར་གི་ན་ཧ་མ་སོང་། ཇུ་ལེ་མི་ཐེབས་ན་འགྲིག་ས་རེད། དེ་རིང་ཡང་ཆུ་ཚོད་2་ཇུ་ལེ་ཐེབས་སོང་ར། ད་ཧ་གོ་མ་རེད། འདི་ཙམ་འོ་རེད་རེད། ད་ང་འདི་གང་ལ་ད་ཁོ་ཚོ། ཞོགས་པ་བདེ་ལེགས་རྣམ་པ་ཚང་མ་ཡོངས་ལ། ཁྱེད་རྣམ་པ་ཚང་མ་སྐུ་གཟུགས་གསལ་ཐང་ཡོད་པའི་རེ་བ་སྨོན་འདུན་ཞུ་ཡོད། ཁ་སང་ང་བརྙན་ཐུང་བཟོ་ཐུབ་མ་སོང་། ག་ཅེ་ན་ཁ་སང་མེ་འཁོར་ནང་འཛུལ་བ་དང་མགོ་འོད་མང་པོ་ན་སོང་། འོ་དེ་བྱས་ཙང་བརྙན་ཐུང་མ་བཟོ་ནས་བཞག་ཞིང་། དེ་རིང་ལྟ་བུ་གནམ་གཤིས་ཆ་ན་དེ་འདྲ་ཞིག་རེད་ཤག་དེ་རིང་གི་གནམ་གཤིས་དེ་ཁོ་ཚང་མ་ད་གདོང་པ་ཁྲུས་ཁྲུས་བརྒྱབ་བསྡད་ཤག་ང་ཡང་ད་གིན་ནས་ཁྲུས་བརྒྱབ་ཚར་ཡིན། རྒན་ལགས་བཞེངས་ཚར་འདུག་ར། འོ་འདི་མཐོང་སོང་། ཨ་ནི་ང་ཡང་ལངས་པ་ཡིན། དེ་རིང་གི་དེ་ལ་གནམ་གཤིས་ལྟ་བུ་ཆ་བཞག་ན་ད་སྨུག་པ་འཁྲིགས་བསྡད་ཤག་ང་ཚང་མ་ད་འགྲོ་ཡ་གི་གྲ་སྒྲིག་བྱེད་དེ། ང་ཚང་མ་འབྱོར་འགྲོ་འདུག་ང་ཁོ་ཚང་མ་ལངས་འབྱོར་འགྲོ་འདུག་ལབ་ནས་སླེབས་པ་ཡིན། ད་ང་ཚོ་འདོན་འགྲོ་འདུག་ད་སླེབས་འགྲོ་འདུག་ད་ང་ཚོ་འབྱོར་ཚར་སོང་། བོད་ག་ཡ་འབྱོར་ཚར་སོང་། ག་ཡ་ལ་འབྱོར་ཚར་སོང་། ཨ་ནི་ཁོ་ཚང་མ་གི་ཨ་ནི་ད་དེ་ལ་ཅ་ལག་དང་དེ་འདྲ་བསྐུར་བསྡད་ཤག་ཅ་ལག་ཚང་མ་བཏོན་བསྡད་ཤག་ཨ་ནི་པད་མ་མོ། ཨ་ནི་ང་ཚང་མ་དེ་ནས་ལྷོད་ལྷོད་བྱས་དེ་ནས་འགྲོ་བསྡད་ཡོད། ང་ཚོ་འབྱོར་སོང་དགོན་པ་ལ། ཨ་ནི་ད་ང་ཚོ་བསྡད་ས་ཡང་ཚང་མ་ལ་རག་ཚར་སོང་། ད་ལོ་ང་ཚོ་བསྡད་ས་དེ་དེ་འདྲ་རེད། ང་ཚོ་དེ་སྐོར་ར་བརྒྱབ་ཡོད་མ་རེད། ཅི་ཡང་བརྒྱབ་ཡོད་མ་རེད། དེ་འདྲའི་ཧོལ་ཆེན་པོ་ཞིག་ནང་ལ་བསྡད་རེད། ཚང་མ་འཛིན་གྲྭ་ཚང་མ་མཉམ་དུ་ང་ཚོ་དགོན་པ་ཨ་ནི་ཚང་མ་མཉམ་དུ་བསྡད་རེད་ད་ལོ། མི་ཁ་ཤས་དེ་འདྲ་བཟོ་ཡོད་རེད། ད་ང་ཚོ་བསྡད་ན་གང་ལ་ཅི་ཡང་ཡོད་མ་རེད། ཡོད་ཚོ་བོ་འདུག་གནམ་གཤིས་ནས་ཡོད་ཚོ་བོ། ད་ང་ཚོ་འདི་ལ་འབྱོར་སོང་། ད་གིན་ཆུ་ཚོད་8་པ་ནས་འགོ་བཙུགས་སོང་། ཕྱི་ལོགས་འགྲོ་གི་ཡོད། ཕྱི་ལོགས་ལ་ཨ་ནི་གདན་དང་ཨ་ནི་ཕུར་པ་དེ་འདྲ་ཉོ་ཡ་འགྲོ་གི་ཡོད། དེ་འདི་ལ་ཉི་མ་འོད་ཚ་བོ་འདུག་ཕྱི་ལོགས་འགྲོ་བསྡད་ཡོད། ད་གིན་ཆུ་ཚོད་9་པ་ཙམ་ལ་འབྱོར་སོང་། དེ་ནས་ཡ། ཨ་ནི་ད་འདི་ལ་ཕྱི་ལོགས་འགྲོ་བསྡད་ཡོད། ཕྱི་ལོགས་ལ་ཚ་བོ་ཚ་བོ་འདུག་ལེ་རེད་ཅེ་ད་ད་ཙར་ཟེར། ད་ང་ཚོ་འགྲོ་གི་ཡོད་མཆོད་རྟེན་ལ། ཚ་བ་འདུག་ད། དང་པོ་ང་ཚོ་ཁ་ལག་ཟ་ག་འགྲོ་ཡིན་ར། ཁ་ལག་ད་ད་དེ་ལ་འབྱོར་ཚར་སོང་། མཆོད་རྟེན་གྱི་འགྲམ་ལ། དེ་ནས་མཆོད་རྟེན་རྗེས་ལ་སྟོན་དགོས། སང་ཉིན་སྟོན་དགོས་ར། ཡང་ན་ཅི། ད་ང་ཚོ་ཁ་ལག་སླེབས་སོང་། ཁ་ལག་ཟ་རེད། ཉིན་གུང་ཁ་ལག་ན་ཧ་མ་སོང་། ཞོགས་ཇ་ཡིན། ད་ཉིན་གུང་ཁ་ལག་ཟ་ཚར་སོང་། ཉིན་གུང་ལ་ནི་ཞོགས་ཇ་ཡིན་ན་ད་གཅིག་པ་རེད། ད་ང་ཚོ་འདི་ལ་ཅ་ལག་ཁ་ཤས་ཤིག་ཉོ་ག་འགྲོ་གི་ཡོད། ཅ་ལག་ཅ་ལག་འགྲོ་གི་ཡོད། མཆོད་རྟེན་གྱི་རྒྱར་དང་། གདན་ཉོ་ག་སླེབས་ཡིན། ང་ཚོ་འདི་ལ་གདན་ཉོ་ག་སླེབས་པ་ཡིན། གདན་སྒོར་མོ་80་གི་ཕྱིར་ཆེ་ར་གདན། ཆེ་ར་གདན་ཉོ་ག་སླེབས་ཡིན། ཆེ་ར་གདན་འདི་སྒོར་མོ་80་གི་འདི་ལ་གདན་ཉོ་ག་ཤོག་རྣམ་པ་ཚོ་གདན་ཉོ་ག་ཆེ་ར་གདན། མཆོད་རྟེན་རྒྱབ་ལ་འདུག་འདི་མཆོད་རྟེན་རྒྱབ། གདན་ཉོ་ག་ཤོག་གདན་ཉོ་ག་ལེན་པས། གདན་ཉོ་ག་ལེན། ཆེ་ཆེ་ཆེ་ར་གདན། གདན་ཆེ། ཅ་ར་ཞིག་གི་མི་འདུག་མ། ཨ་ནི་གནམ་གཤིས་ག་འདྲ་འདུག་འདུག་ཟེར་ན། ཚ་བོ་འདུག་ एक, दो, तीन, चार। དེ་རག་སོང་བ་ད་དེ། དེ་ཡག་པོ་དེ། ཊི་ཀེ་ཊི་ཅིག་འདུག་ར། འདི་སྤང་དག་པོ་ཞིག་འདུག་དེ་ལ་སླེབས་ཡིན། རྣམ་པ་ཚོ་མཁྱེན་གྱི་རེད། སྔོན་མ་ངས་འདི་ལ་མང་པོ་ཞིག་བརྙན་ཐུང་བཟོས་པ་ཡིན། ད་ཚར་ཡིན་ན། ཁྱེད་རང་གཉིས་ཀ། इंडियन। हाँ, अरुणाचल से। हम सब इंडिया से ही हैं। དེ་ས་སྐྱིད་པོ་ཞིག་རག་སོང་། ད་དཔེ་སུ་འདུག་དེ་ལ་ད། དེ་ལ་སྒང་ལ་ད་མཆོད་རྟེན་མཇལ་ཡ་འདུག་མཆོད་རྟེན་མཇལ་གི་དེ་རྣམ་པ་ཚོ་བ་དེ་མཇལ་གི་མི་འདུག